ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་ནང་ལ་ཡ། ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཚན་རིག་པ་ཚོས་དོ་སྣང་ཆེན་པོ་བྱེད་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཚན་རིག་པ་མང་པོ་ཅིག་གིས་ཨ་ནི་བོད་ཀྱི་ཆོས་དང་ད་ག་ནང་བཞིན་འཛམ་བུ་གླིང་གི་ནང་ལ་ཡ་ད་ནད་དང་ཨ་ནི་ཅིག་སེམས་ཁམས་དང་འབྲེལ་བའི་ནད་རིགས་ཅི་རིགས་ཅིག་གི་ཐོག་ལ་ཡ་ཉམས་ཞིབ་གནང་མཁན་ཇེ་མང་དུ་འགྲོ་བཞིན་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། རྒྱ་གར་ལྷོ་ཕྱོགས་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་དྲན་པ་ཉམས་རྒུད་ཀྱི་ཐོག་ལ་ཉམས་ཞིབ་གནང་བཞུགས་པ། མི་ནི་སོ་ཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ད་ལྟ་ཉམས་ཞིབ་གནང་བཞུགས་པ། ད་ལྟ་ཕ་གིར་ལ་ཡ་སློབ་དཔོན་གྱི་ལས་རོགས་ཀྱི་ཕྱག་ལས་གནང་བཞིན་པ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་རེད། ད་ག་ནང་བཞིན་ད་ལྟ་ར་ཤི་ཡ་སྔ་མོ་ཡིན་ན་ཨུ་རུ་སུའི་ཁྱབ་ཁོངས་རེད། ད་ལྟ་ར་ཤི་ཡ་གི་མངའ་ཁོངས་ད་ཀིར་ཇི་ཀི་སི་ཐན་གྱི་ནང་ལོགས་ལ་ད་སྨན་པའི་སློབ་གཉེར་གནང་བཞིན་པ། དེ་སྔ་ཨ་ནི་2022ཀྱི་ཕྱི་ཟླ་5པའི་ནང་ལོགས་ལ་ཡ་ན་གཞོན་ཚན་རིག་གི་གཟེངས་བསྟོད་བྱ་དགའ་ཐོབ་མྱོང་མཁན། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ལ་ཡ་མཇལ་ཁ་ཞུས་བྱས་ཅིག་ལས་དོན་སྙན་སེང་ཞུས་མ་ཐག་པ་ཡིན་པ་བསྟན་འཛིན་ཡེ་ཤེས་ལགས་གདན་འདྲེན་ཞུས་བྱས་ང་ཚོ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མ་དེ་ལ་ཡ། དེ་རིང་གི་བརྗོད་གཞི་ནང་ལ་དཔེར་ན་ད་ད་ལྟའི་དུས་ཚོད་དེ་ལ་བོད་པའི་ཚན་རིག་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཁོ་རང་ཚོའི་གི་ཕྱག་ལས་འདི་གའི་འདི་ལ་ཡ་ཨ་ཅིག་འཛམ་བུ་གླིང་ལ་ཡ་ད་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཀྱི་རེད་ཟེར། ད་ནང་ཆོས་ཀྱི་ཐོག་ནས་ཨ་ཅིག་ནང་ཆོས་ཀྱི་ཁྱད་པར་ག་རེ་བཟོ་གི་ཡོད་རེད་ཟེར། འདིའི་ཐོག་ལ་ཡ་གྲུབ་དོན་གྱི་ག་འདྲས་བྱུང་གི་ཡོད་མེད་དེ་འདྲའི་ཐོག་ལ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མ་དེ་ལ་ཡ་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས། ད་ང་རང་ཚོའི་ད་བོད་སྨན་གྱི་ཐོག་ནས་གསོ་བ་རིག་པའི་སྨན་པ་ཞིག་རེད་ལ། ཨ་ནི་ད་ག་ནང་བཞིན་ཉམས་ཞིབ་ད་ལྟ་ད་ཕྱི་ལུགས་ཀྱི་སྨན་གྱི་ཐོག་ནས་ཡིན་ནའི་རེད། དེ་འདྲའི་ཐོག་ལ་ཉམས་ཞིབ་གནང་བཞུགས་པ་རེད། ང་རང་ཚོའི་གི་ཉམས་ཞིབ་ཀྱི་གྲུབ་དོན་ནང་ལོགས་ལ་ད་ལྟ་བར་དུ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ། ནང་ཆོས་དང་ཐད་ཀར་ཅིག་ཚན་རིག་ཐོག་ལ་ཡ་ཤུགས་རྐྱེན་འདྲ་པོ་ཅིག་ག་རེ་གཟིགས་ཡོད་ན་ལོ། ཨོ་ཐུགས་རྗེ་གནང་། བཀྲ་ཤིས་ལགས་ཐུགས་རྗེ་གནང་། རེད། ད་ད་ལྟ་ང་རང་ཚོ་ད་ལྟ་ཅིག་ནང་ཆོས་ཀྱི་ནང་དོན་རིག་པའི་གི་ད་ཉམས་ལེན་གཙོ་ཆེར་ད་ང་ཚོ་སྒོམ་ཉམས་ལེན་གྱི་ནང་ལ་ཉམས་ཞིབ་མང་པོ་ཞིག་འགྲོ་བསྡད་ཡོད་རེད། དམིགས་བསལ་གྱི་དབང་རྩའི་ཚན་རིག་ནང་ལ་རེད། སྤྱི་ཚོགས་འཕྲོད་བསྟེན་གྱི་ཚན་རིག་གི་ལམ་ལུགས་ནང་འགྲོ་བསྡད་ཡོད་རེད། ད་ང་རང་ཚོ་བོད་པ་ཡིན་པ་ཅིག་ཆ་བཞག་ནས་ང་རང་ཚོ་གི་སྤྱི་ཚོགས་ད་ག་རང་ནང་ལ་ཡ་འཚར་ལོངས་འགྲོ། ཨ་ནི་སོ་སོའི་གི་སྲོལ་རྒྱུན་གྱི་ད་རིག་གཞུང་རེད། ཨ་ནི་དེ་དང་མཉམ་དུ་དེང་དུས་ཀྱི་རིག་གཞུང་ཚོ་ཅིག་ཚན་རིག་གི་ལམ་ལུགས་ཚོ་ལྟ་ཡོང་དུས་ཙམ་པ་ལ་ང་ཚོའི་ངོས་ནས་ཅིག་ག་རེ་མཐོང་གི་ཞུ་བ་རེད་ཟེར་ན། ད་ང་རང་སྒེར་གྱི་ཞུ་བ་རེད་ཟེར་ན། ཨ་ལས་ད་ཅིག་ད་ལྟ་བར་དུ་མང་པོ་ཅིག་ཉམས་ཞིབ་ཚོད་ལྟའི་ཁང་རང་ནང་ལེ་བོ་ར་ཊོ་རི་ནང་རང་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ང་རང་ཚོ་སྤྱི་ཚོགས་རང་ནང་ལ་ཡར་འཛུལ་བྱས་ཨ་ནི་སྒོམ་ཉམས་ལེན་གྱི་ཐོག་ནས་འདི་གི་གྲུབ་འབྲས་རེད། དེ་དང་འབྲེལ་བའི་གི་བོད་པའི་གི་ནང་དོན་རིག་པ་དང་གསོ་བ་རིག་པ་དང་དེ་ཚོའི་གི་མི་ཡི་གི་ཨ་ནི་ཅིག་འཕྲོད་བསྟེན་ཙམ་མ་ཡིན་པ་ད་སོ་སོའི་གི་བསམ་བློ་འཁྱེར་སྟངས་དང་། ཨ་ནི་ང་ད་ལྟ་ཆེས་ཐོག་ནས་ད་ལྟ་ངའི་གི་ཉམས་ཞིབ་བྱེད་ས་དེ་ང་ཚོ་ཡར་དགུང་ལོ་ཡར་བགྲེས་ཡོང་དུས་ཙམ་པ་ལ་ཨ་ནི་མི་སོ་སོའི་གི་ཡར་དགུང་ལོ་བགྲེས་ཡོང་དུས་ཙམ་པ་རྒས་པའི་སྐབས་དུས་བདེ་ཐང་གི་ཐོག་ནས་ག་ཚོད་རྒས་ཐུབ་དགོས་མེད་ད་འདི་ཅིག་ང་ཚོ་ཉམས་ཞིབ་བྱེད་དུས་ད་འདི་ག་ལ་ད་ལྟ་བར་དུ་ཡིག་ཆ་དེང་དུས་ཀྱི་ཐོག་ནས་ད་ཡིག་ཆ་མང་པོ་ཞེ་པོ་ཅིག་ཉམས་ཞིབ་མང་པོ་གནང་བསྡད་ཡོད་རེད། ད་ང་རང་ཚོའི་གི་ད་ལྟ་དེ་ནང་དོན་རིག་པའི་གི་ཐོག་ནས་ཨ་ནི་སེམས་ཁམས་རིག་པའི་གི་ཐོག་རེད། མི་གི་བསམ་བློ་འཁྱེར་སྟངས་ཨ་ནི་སྒོམ་ཉམས་ལེན་དེ་ཚོའི་གི་ཐོག་ནས་ཨ་ནི་ང་ཚོ་ཡང་མི་ཡར་རྒས་འགྲོ་དུས་རེད། དམིགས་སུ་བཀར་ནས་ད་ལྟ་ང་ཚོའི་གི་ཉམས་ཞིབ་དེ་ཀླད་པའི་གི་དབང་རྩའི་གི་བྱེད་ལས་མང་པོ་ཅིག་མར་བྲིས་ཡོང་དུས་ཙམ་པ་ལ་ཨ་ནི་སོ་སོའི་གི་ད་སེམས་ཁམས་ཀྱི་ཐོག་ནས་ད་འདི་ལ་གང་འཚམ་ཅིག་གི་ཨ་ནི་འདི་ག་ལ་ཤུགས་རྐྱེན་ཐེབས་ཐུབ་ཀྱི་ཡོད་པ་དང་། ཨ་ནི་དེའི་དེ་ཨ་ནི་ཅིག་ཁོ་སེམས་དེ་གནས་ཐུབ་ནས་ཨ་ནི་ཅིག་དྲན་པ་ཉམས་རྒུད་འགྲོ་བའི་གི་ནད་གཞི་མང་པོ་ཅིག་ལ་ཨ་ནི་ཅིག་བྷ་ཕར་ལབ་ར། ད་འདི་ལ་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ནུས་པ་ག་ཚོད་ཡོད་པ་ཅིག་ད་རེ་བ་ཆེན་པོ་ཞེ་པོ་ཅིག་ཚན་རིག་པ་དང་སྨན་པ་ཚོ་ཟེར་གྱི་ཡོད་ར། ད་ང་རང་ཚོ་དེ་ལ་ཅིག་དགོན་སྡེ་ཁག་ལ་ཨ་ནི་དགོན་པའི་གི་ཨ་ནི་ཉམས་ཞིབ་པ་ཁོ་རང་མཉམ་དུ་མཉམ་རུབ་ཀྱི་ཟུང་འབྲེལ་གྱི་ཐོག་ནས་ལས་གཞི་བྱེད་ཅིག་ད་ལྟ་ང་ཚོ་ཉམས་ཞིབ་བྱེད་དུས་ད་གྲུབ་འབྲས་ད་ལྟ་བར་དུ་གང་ཙམ་ཅིག་བཟང་པོ་ཅིག་ཐོན་བསྡད་པ་ཅིག་ང་རང་ཚོ་གི་ད་ཚང་མའི་གི་ཅིག་འདི་ག་ལ་ཅིག་ག་ཚོད་དགོས་རེད། ད་དགའ་ཚོར་དང་དབྱིངས་སླེབས་ཀྱི་ད་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ད་ལྟ། བོད་ནང་ལོགས་ལ་2016ལོ་ལ་ཡ་ད་དཔེར་ན་དྲན་པ་ཉམས་རྒུད་ཀྱི་ཐོག་ལ་ཡ་ཉམས་ཞིབ་ཅིག་གནང་ཡོད་རེད། འདི་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་ནང་ཆོས་ཉམས་ལེན་བྱེད་མཁན་གྱི་སྤྱི་ཚོགས་འདི་ནང་ལོགས་ལ་ཡ་དྲན་པ་ཉམས་རྒུད་ཀྱི་ནད་འདི་ནུབ་ཕྱོགས་དང་བྱས་ན་ཉུང་བ་འདུག་ཟེར་ཡ་ཅིག་ར་འཕྲོད་ཚར་བ། ད་བྱེད་དུས་ཨེམ་ཆི་ལགས་ད་ལྟ་འདི་ཚོད་བཤགས་འདི་འདྲ་ཅིག་གི་ཐོག་ནས་གལ་སྲིད་བཙན་བྱོལ་དཔེར་ན་གདན་ས་ཁག་གདན་ས་ཆེ་ཁག་ཅིག་ནང་ལོགས་ལ་གལ་སྲིད་ཉམས་ཞིབ་གནང་བ་ཡིན་ན་འདི་མ་འོངས་པ་ཨ་ནི་ཚན་རིག་སྤྱི་ཚོགས་དག་ལ་ཕར་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་པས། ག་ཚོད་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་ཞབས་འདེགས་དེ་སྒྲུབ་ཀྱི་རེད་པ། ཞབས་འདེགས་དང་བརྒྱ་ཆ་100ཐམ་པ་སྒྲུབ་ཐུབ་ཀྱི་རེད། ད་ཚད་ག་ཚོད་ཙམ་ཅིག་སྒྲུབ་ཐུབ་ཀྱི་ཡོད་མེད་ད་དམིགས་སུ་བཀར་ནས་ད་ལྟ་ང་རང་ཚོ་དེ་བཀའ་མོལ་གནང་མཁན་ཚང་མ་ང་ཚོ་ག་རེ་མཁྱེན་གྱི་རེད་ཞུས་པ་རེད་ཅེ་ན། སྤྱི་ཚོགས་ཅིག་ཆེད་མངགས་ཀྱིས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་ཚོའི་སྐབས་ལ་ད་དུང་དམིགས་སུ་བཀར་ནས་ང་ཚོ་གི་གདན་ས་ཁག་ད་དགོན་སྡེ་ཁག་སྐབས་ན་དགེ་འདུན་པའི་གི་ནང་ལ་བྱེད་ཀྱི་ཡོད་རེད། ད་ཡིན་ནའི་འདི་ཕར་ང་རང་ཚོ་གི་སྤྱི་ཚོགས་གཞན་དག་ཞིག་ནང་ལ་ག་འདྲ་བྱས་ནས་འཁྱེར་ཐུབ་ཀྱི་ཡོད་མེད། ཨ་ནི་དམིགས་སུ་བཀར་ནས་ད་ལྟ་ཅིག་ནང་པའི་གི་སྤྱི་ཚོགས་མ་ཡིན་པ་སྤྱི་ཚོགས་ནང་ག་ཚོད་འཁྱེར་ཐུབ་ཀྱི་མེད། ད་འདི་ཊེ་རན་སི་ལེ་ཊི་ག་ཚོད་བྱེད་ཐུབ་ཀྱི་མེད། འདི་དཔེ་གནད་འགག་ཆགས་བསྡད་ཡོད། ད་ནི་ད་ལྟ་བར་དུ་ང་ཚོ་ཉམས་ཞིབ་བྱེད་ཡོང་དུས་ཙམ་ཉམས་ཞིབ་སྔོན་ལ་མ་བྱེད་སྔོན་ནས་ད་ཅིག་ཁོ་ཉམས་ཞིབ་ཀྱི་མ་དཔེ་དང་ཉམས་ཞིབ་ཀྱི་སྒྲོམ་གཞི་ཞིག་ང་ཚོ་བཏིང་དགོས་རེད། ད་འདི་ང་རང་ཚོ་གི་ད་ག་རང་སྒང་ལ་དམིགས་ནས་བཏིང་ཡོད་རེད་ལ། ང་ཚོས་འདི་ནས་གྲུབ་འབྲས་ཅིག་བཏོན་བྱས་ད་ལྟ་བར་དུ་ང་ཚོ་གྲུབ་འབྲས་བཟང་ཤོས་ཅིག་ག་རེ་ཐོན་ཡོད་ཟེར་ན། ང་རང་ཚོ་ལུས་ད་རྒུད་འགྲོ་གི་ཡོད་རེད་དེ་ནས་སེམས་འདི་ ནི་ཅིག་གསོ་སྐྱོང་བྱེད་དང་སེམས་དེ་ལ་སྲུང་སྐྱོབ་བྱེད་པ་རེད་ཅེ་ན། དེ་ལ་དཔག་པའི་གི་ཨ་ནི་ང་རང་ཚོ་གཟུགས་པོ་དང་དམིགས་སུ་བཀར་ནས་ད་ལྟ་ཀླད་པའི་གི་འཕྲོད་བསྟེན་ལ་ག་ཚོད་ཅིག་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཅིག་ང་ཚོ་གིས་རྟོགས་ཐུབ་པ་རེད་ཅེ་ན། དེའི་གི་ཨ་ནི་གནས་ཚུལ་ག་རེ་རྟོགས་པ་དང་དེ་གི་གྲུབ་འབྲས་དེ་ང་རང་ཚོ་གི་སྤྱི་ཚོགས་གཞན་དག་ཞིག་ནང་དམིགས་སུ་བཀར་ད་ལྟ་དཔེ་བཞག་པ་རེད་ཅེ་ན་ང་རང་ཚོ་ད་ལྟ་ཅིག་ནུབ་ཕྱོགས་དང་ཨ་རི་དང་ཁེ་ན་ཌ་ངོ་ཕྱོགས་དེ་བ་ལ་ད་ལྟ་དྲན་པ་ཉམས་རྒུད་ཨལ་ཛའི་མར་གྱི་ནད་གཞི་དེ་ཞེ་པོ་ཅིག་ཡར་འཕེལ་བསྡད་ཡོད་དུས། ད་དེ་གི་ནང་ལ་ང་རང་ཚོ་གི་སེམས་མི་སོ་སོའི་གི་སེམས་སྲུང་སྐྱོབ་བྱེད་སྟངས། མི་སོ་སོའི་གི་སེམས་ལ་ཡང་ཅིག་ཕ་གི་དེ་ལ་ཅིག་སྨན་ཙམ་མ་ཡིན་པར་བསམ་བློ་འཁྱེར་ཕྱོགས་ཐོག་ནས་རེད། ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཡོད་མེད། སྤྱོད་ལམ་ག་འདྲ་ཞིག་བསྟེན་དགོས་མེད། ད་དེ་ཚོ་འདྲ་བོ་ཅིག་ང་ཚོའི་གི་ཕ་རེམ་ཝོརཀ་ལབ་ཀྱི་རེད་བ། ད་སྒྲོམ་གཞི་འདྲ་བོ་ཅིག་བཏིང་ཐུབ་པ་རེད་ཅེ་ན། ད་དེ་དངོས་གནས་ང་རང་ཚོའི་གི་སྨན་པ་དང་སྨན་ཞབས་དང་ཨ་ནི་ཡང་ཅིག་ནམ་རྒྱུན་གྱི་ཨ་ནི་ཡང་ཅིག་ད་ལྟ་ནད་གསོ་ཁང་དེ་ནས་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལ་ཡང་ཅིག་འཛུགས་སྐྲུན་སྤེལ་ཐུབ་ཡས་ཀྱི་ད་གོ་སྐབས་ཧང་སང་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་ལགས་སེ། དེ་བསྟན་འཛིན་ཡེ་ཤེས་ལགས་ད་ད་ལྟ་ཀིར་ཇི་སི་ཐན་ནང་ལོགས་ལ་ཡ་ཚན་རིག་པའི་སློབ་གཉེར་གནང་བཞིན་པ་རེད། ད་ད་ལྟ་སྨན་པའི་སློབ་སྦྱོང་གནང་བཞིན་པ་རེད། འདིའི་བར་དུ་ལ་ཉམས་ཞིབ་མང་པོ་ཞེ་པོ་ཅིག་གནང་ཤག་ཨ་ནི་དེ་སྔ་གཟེངས་བསྟོད་བྱ་དགའ་དེ་འདྲ་མང་པོ་ཐོབ་ཡོད་རེད། ད་རྒྱལ་ཚོགས་ཀྱི་འབྲེལ་བ་ཡོད་པའི་ཡང་སྤྱི་ཚོགས་ཞབས་ཞུ་དེ་འདྲ་གནང་ཡོད་རེད། ད་ད་ལྟ་འདི་གས་དེ་ཉམས་མྱོང་ལ་ཕར་གཟིགས་བྱས་ཁྱེད་རང་གིས་ད་ལྟ་ཕྱག་ལས་གཙོ་བོ་གཅིག་ཉམས་ཞིབ་གནང་ཡག་གི་ད་ཚོད་བཞག་ཟེར་བ་འདི་ནང་ལོགས་གཙོ་བོ་གཅིག་དེ་སེམས་ཀྱི་རྣམ་གཞག་གི་ཚན་རིག་ཐོག་ལ་ཕར་ག་རེ་ཕན་གྱི་རེད་ཟེར་ཡག་ད་དེ་འདྲས་ཀྱི་ཁྱེད་རང་གི་ད་དམིགས་ཡུལ་ཆེན་པོ་དེ་འདྲ་མང་པོ་ཡོད་ས་རེད། འདི་མ་འོངས་པ་ཁྱེད་རང་གིས་ད་ལྟ་དཔེར་ན་ནང་ཆོས་དང་འབྲེལ་བའི་གི་ཉམས་ཞིབ་ཐོག་ལ་ཡ་ག་རེ་གནང་ཡག་འཆར་གཞི་ཡོད་ན། ད་ལྟ་བར་དུ་གྲུབ་པའི་གི་ཡ་གྲུབ་དོན་འདྲ་པོ་དམིགས་སུ་བཀར་གནང་ན་ག་འདྲ་ཅིག་གནང་། ལགས་སོ། ད་ད་ལྟ་སྤྱིར་བཏང་ད་ང་ད་ལྟ་ཕྱི་ལུགས་ཀྱི་ད་ད་ལྟ་ཨང་ཅི་ཅིག་སྐོར་སུ་ད་ང་ཚོ་ཉམས་ཞིབ་ལབ་ན་རེད། རི་སར་ཆི་དེ་འདྲ་ཊོ་པིག་དེ་ད་རྒྱུན་ལྡན་ནས་བྱེད་བསྡད་ཀྱི་ར། ད་རི་སར་མང་པོ་ད་ད་ལས་སྐོར་སུ་པ་ང་ཚོ་ད་ལྟ་འཆི་བ་སྔ་ཕྱི་དང་འབྲེལ་བའི་གི་ད་ང་དུ་ལས་འཆར་གྱི་དོན་འགོ་དོན་གྱི་བཙུགས་རེད། ང་རང་གི་བཙུགས་འགན་གཙོ་བོ་ཁུར་ནས་ད་སྔོན་མ་ད་ང་དཔེར་ན་ཆ་བཞག་ཐུགས་དམ་ནང་བཞིན་ལ་སོགས་པ་གི་ད་ང་ཚོ་ད་ལྟ་གང་གསུངས་ནང་བཞིན་མང་པོ་འདུག་ད་ཁོ་རང་རི་སར་ཆི་ལབ་དགོས། ཁོ་རང་ཡང་ཞིབ་འཇུག་ཅིག་བྱེད་དགོས། ཞིབ་འཇུག་ཁོ་རང་རང་གི་ཐོག་མ་ནས་ཀྱི་དམིགས་ཡུལ་ག་རེ་ཡིན་པ། མཐའ་མའི་གི་གྲུབ་འབྲས་ག་འདྲ་ཅིག་བསྟན་ཐུབ་ཀྱི་ཡོད་པ། ད་ཁོ་རང་དང་པོ་ནས་ཁོ་རང་རེ་བ་ཅིག་དང་ཁོ་རང་ཡང་གདེང་ཚོད་འདྲ་ཅིག་ཡོད་སྲིད་ཀྱི་རེད། ད་ང་རང་ཆ་མཚོན་པ་ཡིན་ན་ང་ཚོ་ད་ལྟ་འཆི་བ་སྔ་ཕྱི་ཟེར་ཡ་དེའི་སྐོར་ལ་ཉམས་ཞིབ་བྱེད་ཡ་གི་གཞི་བཙུགས། ད་ཡིན་པས་ན་ངའི་གི་འཆི་བ་སྔ་ཕྱི་ལབ་བསྡད་དེ་བས་ང་ཚོ་ད་ལྟ་ནང་ཆོས་ནས་ནང་བཞིན་ནས་གཏིང་ཟབ་པོ་དང་རྒྱ་ཆེ་པོ་དེ་འདྲ་ད་བས་ལོ་ག་རེ་ཟེར་དགོས། ད་བས་ནད་རྩ་འགྲོ་སྦྱོང་བས་ན་ཡང་ད་མི་གང་ཟག་སོ་སོ་ཡིན་པས་ན་འཆི་བ་སྔ་ཕྱི་ཤེས་པ་དང་ར་འཕྲོད་ཡ་དང་སོ་སོ་ངོས་ནས་གདེང་ཡིད་ཆེས་ལས་དོན་ཡོང་གི་འདུག་ད་ཡིན་པས་ན་ང་ད་ལྟ་ཕྱི་ལུགས་ཀྱི་ཚན་རིག་པ་ཅིག་ཡིན་དུས་ཙམ་པ་ད་ང་ཡི་འཆི་བ་སྔ་ཕྱི་ཞིབ་འཇུག་བྱེད་དགོས། ཐོག་མ་ནས་ང་ཚོ་འཆི་བ་སྔ་ཕྱི་ཟེར་དེ་འགོ་ཚུགས་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་སེམས་ཟེར་དེ་ང་ཚོ་སྐྱེ་བ་ཕྱི་མ་ལ་མར་འགྲོ་གི་རེད་དེ་ལབ་དགོས། ད་དེ་ལབ་དགོས་སུ་ང་ཡི་དཔེར་ན་ཞིབ་འཇུག་རྗེས་ཤུལ་གྱི་ཐོག་མ་ནས་ངས་ག་རེ་བཙུགས་ལབ། What is mind ལབ་དེ་ངས་དེ་འདྲ་ཅིག་ག་ལ་ངས་འཚོལ་གི་ཡོད་རེད། ད་ཐོག་མ་ནས་མི་གཅིག་དཔེར་ན་ཆ་བཞག་སྐྱེ་བ་སྔ་ཕྱི་འཚོལ་དགོས། སྐྱེ་བ་སྔ་ཕྱི་ལབ་ན་ག་རེ་ལབ། ང་ཚོ་སེམས་མར་འགྲོ། སེམས་ཟེར་དེ་ད་ཐོག་མ་ནས་ག་རེ་རེད་འདུག་ངས་སེམས་ངོས་འཛིན་བྱེད་ཡ་ཆེད་དུ་ད་དེ་ཉམས་ཞིབ་བྱེད་དུ་ཡོད། ད་ངས་ནི་ད་བར་ད་མི་ལོ་7་རིང་ཉམས་ཞིབ་བྱེད་བརྒྱུད་རིམ་ཁྲོད་ལ་ད་ངའི་སེམས་འདི་ག་རེ་གྱི་ངོས་འཛིན་ཐོབ་དགོས་རེད་ལབ་པ་ཡིན་ན། ད་ང་ཚོ་སྔོན་མ་སྔར་ད་ནང་ཆོས་མེད་བསྡད་པ་དང་ད་སྔར་ད་ལྟ་ཚན་རིག་ནས་གི་ད་ད་ལྟ་མཁས་དབང་མང་པོ་ཅིག་གིས་ང་ཚོ་རིག་པའི་གནས་ནང་གསུངས་མ་བཞག་པའི་ང་ཡི་ད་ག་རེ་ཟེར་དགོས། སེམས་ཟེར་བ་དེ་མ་འདྲ་ཞིག་དེ་རྙེད་དགོས་རེད། དཔེར་ན་ངས་ག་རེ་ཞིག་ལབ་དགོས་ལབ་ན་ང་ཚོ་སེམས་ཟེར་བ་དེ་མའིན་ཌི་ཟེར་བ་དེ་ང་ཚོ་ཀླད་པ་ལ་ལོགས་སུ་བཀར་བསྡད་པ་ཅིག་ཡིན་བསྡད་པ་དང་མའིན་ཌི་ཟེར་བ་དེ་ཁོ་རང་རང་ག་རེ་རེད་ལབ་པ་ཡིན་ན་ང་ཚོ་ཕུང་པོ་ནང་གི་ནུས་པ་ཞིག་ཡིན་བསྡད་པ། ཨིན་ཊར་ནལ་ཨེ་ནར་ཇི་ལབ། ཨིན་ཊར་ནལ་ཨེ་ནར་ཇི་ལབ་སྐབས་སུ་ཚན་རིག་པ་མང་ཆེ་ཤོས་ནི་ད་ཁོ་རང་ཨེ་ནར་ཇི་ག་ཁོང་ཚོ་དཔེ་མཁས་དབང་ཡིན་དུས་ཙང་ང་ཚོ་རྒྱུན་རྒྱུན་ང་ཚོ་ཁ་ལག་ཟ་ནས་ཀླད་པ་ལ་ང་ཚོ་ག་རེ་བཅུད་རག་ནས་ང་ཚོ་ནུས་པ་རག་བསྡད་དེ་ཚོ་རེད་པས་ལབ་ཁོང་ཚོ་དྲི་བ་བཏང་ཡོང་གི་ད། ད་ངས་ག་རེ་ལབ་དགོས་ལབ་པས་ང་ཚོ་ཁ་ལག་ཟ་ནས་ཕི་ཟི་ཀ་ལི་ཨེ་ནར་ཇི་ང་ཚོ་གཟུགས་པོ་ལ་རག་བསྡད་དེ་ཚོ་རྩ་བ་ནས་རེད་མི་འདུག་མ་རེད། ངས་ལབ་བསྡད་ག་རེ་ལབ་པས་ན་ཐོག་མ་ནས་ང་ཚོ་འཕྲུལ་ཆས་ཅིག་ཡིན་པ་ན་འཕྲུལ་ཆས་ནང་གློག་དེ་བཅུག་པ་ནང་བཞིན་གྱི་གློག་ནང་བཞིན་གྱི་ང་ཚོ་ནུས་པ་ཅིག་འདུག་ང་ཚོ་དེ་ངས་ག་རེ་ལབ་དགོས། ཨིན་ཊར་ནལ་ཨེ་ནར་ཇི་འོ་དེ་རེད་ཤག་ལབ། ད་ངས་དེ་ངས་འདུག་སེ་ངོས་འཛིན་ཐུབ་སྐབས་སུ་ལ་ད་ད་ལྟ་ཕྱི་ལུགས་ཚན་རིག་པ་དེ་ཚོ་ཡིན་པ་ན་ཡང་ད་ལྟ་ང་ལ་ངོས་འཛིན་བྱས་ག་རེ་ལབ་མ་རེད་ལབ་ཐུབ་པ་མ་རེད། ད་རེད་ལབ་ཡ་ལ་ངས་འདུག་སེ་ནས་ངས་གནས་ལུགས་རྒྱུ་མཚན་དང་ཁོ་རང་ཚོ་ད་ལྟ་གི་ཚན་རིག་གི་གཞི་བཟུང་བྱས་ནས་དུ་ཞིབ་འཇུག་དང་རིག་རྩལ་དེ་ཚོ་བསྟན་ཡོད་རེད། དེ་ད་ག་རེ་ཕན་གི་ཡོད་རེད་ལབ་པ་ཡིན་ན། ད་གལ་སྲིད་ངའི་སེམས་ཟེར་བ་དེ་ཁོ་རང་ནུས་པ་གཅིག་ངོས་འཛིན་ཐུབ་ཚར་ན་ད་སྐྱེ་བ་སྔ་ཕྱི་80་ནང་སེམས་མ་ཤེས་ནས་གྲུབ་ཟེར་གྱི་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་སེམས་ཟེར་ཁོ་རང་རང་བཞིན་ཁོ་རང་ཨིན་ཊར་ནལ་ཨེ་ནར་ཇི་ཡིན་ཙང་སོ་ནུས་པ་ཅིག་ཡིན་ཙང་ན་ཁོ་མེད་པ་བཟོ་ཡ་མེད་པ་གཏན་འཁེལ་གྱི་རེད། དཔེར་ན་ཆ་བཞག་ན་དཔེར་ན་ག་འདྲ་ཆགས་ཀྱི་ཡོད་རེད་ལབ་པས་ད་གལ་སྲིད་ངའི་ད་ལྟ་ཞིབ་འཇུག་བྱེད་ཡ་དེ་ད་མ་འོངས་པ་མུ་མཐུད་དུ་ལ་འདུག་སེ་ཁུངས་སྐྱེལ་ར་སྤྲོད་དེ་ད་འཛམ་བུ་གླིང་རྒྱལ་སྤྱི་གི་ཚན་རིག་པ་ཡོངས་གྲགས་ཚང་མ་ཁས་ལེན་པ་ཡིན་ན། ག་འདྲ་ཞིག་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ང་ཚོ་སེམས་ཟེར་ང་ཚོ་གཟུགས་པོ་ནང་ལ་ང་ཚོ་ད་ལྟ་གཟུགས་པོ་ཟེར་ང་ཚོ་སེམས་ཀྱི་ཧོ་སི་ཊི། དཔེར་ན་སེམས་ཟེར་ང་ཚོ་གནས་ཚང་སོར་དཔེར་ན་ཆ་བཞག་ན་ཡང་གེ་སི་ཊི་ནས་ཅིག་ཆགས་ནས་དཔེར་ན་གནས་སྐོར་གྱི་སྐོར་དུས་ན་བཞུགས་པར་མ་གཏོགས་ཕུང་པོ་དེ་ནས་བསྡད་པར་མ་གཏོགས། ཕུང་པོ་དེའི་རྐྱེན་གྱིས་ནི་སེམས་དེ་སྐྱེ་ཡ་མེད་པ་ད་དེ་ར་འཕྲོད་ཡོང་གི་རེད། དེ་རང་བཞིན་ཡིན་པས་ན་ངས་ད་དུང་ཞིབ་འཇུག་བྱེད་སྐབས་སུ་ང་ཚོ་ནང་ཆོས་འགྲེལ་བཤད་རྒྱག་སྟངས་ཀྱི་ད་ང་ཚོ་ད་དུང་སེམས་ཀྱི་རྣམ་གཞག་དེ་འདྲ་སྐོར་དེ་འདྲ་གི་རྩ་ནས་འགྲེལ་བཤད་དེ་རྒྱག་གི་ཡོད་མ་རེད། དེ་འདྲ་རྒྱག་ཙ་ན་ཁོ་རང་ཡང་ཚན་རིག་གཞུང་ལུགས་དང་འགལ་གི་འདུག་དེ་འདྲ་ལབ་སྐབས་སུ་ཁོ་རང་ཚན་རིག་ དེ་ལ་ཡང་ཚན་རིག་པ་ཚོས་ཀྱི་དེང་སང་ཡང་ཚད་འཇལ་དགོས་ཡ། ད་དེང་སང་ཚང་མ་ལོ་ང་ཚོ་དེ་འདྲ་ཡོད་རེད་ད་ཟེར་ནས་རྟོག་བཟོ་གི་རྣམ་པ་ཐོག་ནས་མ་ཡིན་པ་ཚད་འཇལ་ནས་ཡང་ན་མི་གྲངས་ཀ་བརྒྱབ་བྱས་དེ་གི་ཚོར་བ་ཅིག་དང་དེ་མང་པོ་ཅིག་ལ་བརྟག་དཔྱད་བྱས་ནས་ཁས་ལེན་དགོས་པ། ཨོ་དེ་ལེན་དགོས། དེ་ལེན་དགོས། དེ་ལེན་ཚར་སོང་མིན་ད་ཁོ་རང་རིགས་པའི་གཞུང་ཁོ་རང་གཏན་འཁེལ་འགྲོ་གི་རེད་བ། ད་ཡིན་པས་ན་ཚན་རིག་པ་ཁྱེད་འདྲ་ཅིག་སླེབས་པས་ན་ཐོག་མ་ཉིད་ནས་ཁོ་རང་དུ་ག་རེ་ཟེར་ན། ཁོ་རང་ཐབས་ལམ་ལབ་ན་ཨའི་ཌི་ཡ་ལབ་ན་དེ་སླེབས་དགོས་པ་རེད། དཔེར་ན་ཁྱེད་ཀྱིས་ཐོག་མ་ཉིད་ནས་དཔེ་གཞན་པ་ཆ་བཞག་ན་ཕི་ཟིག་གི་ཆ་བཞག་པས་ན་ང་ཚོ་ད་ནི་ཨེན་སི་ཊན་ལ་E is equal to MC square ཟེར་ལེ་ཐོག་མ་ཉིད་ཁོ་ཨི་ཀུ་ཤན་དེ་དུས་སུ་བྲིས་རོ། དུས་སྐབས་སུ་ཡིན་པས་ན་ཁོ་རང་གིས་མཐོང་གི་ཡོད་མ་གཏོགས་ཁོ་རང་གི་དེ་ཝོལ་གི་དེ་སའིན་ཊིསི་གཞན་པ་དེ་ཚོ་མ་ཡིས་མཐོང་གི་ཡོད་མ་རེད། འཕྲུལ་ཆས་ཁོ་བསྟན་པས་ན་ཡང་མཐོང་གི་ཡོད་མ་རེད། དེ་འདྲ་ལབ་སྐབས་སུ་ལ་ག་རེ་བྱ་དགོས་ལབ་པས་ན་ད་ད་ལྟ་ངས་གི་འགྲེལ་བཤད་བརྒྱབ་དེ་དང་ང་ཚོ་སེམས་ཟེར་དེ་ང་ཚོ་ཕུང་པོ་ནང་གི་ནུས་པ་ཞིག་རེད་འདུག་ལབ་དེ་དང་ནུས་པ་ཞིག་རེད་ཤག་ལབ་གཏན་འཁེལ། ད་ངས་དཔེ་དུ་ལུང་ཁ་གསལ་པོ་ཚན་རིག་སྟེང་ནས་དྲངས་ཡང་ར་ང་ཚོ་ད་དཔེར་ན་ཆ་ཡི་ངས་ག་རེ་དྲངས་ལབ་པས་ན་ཐོག་མ་ཉིད་ནས་སྤུ་གུ་གཅིག་ཨ་མའི་ཁོག་ནང་ནས་འདེབས་སྐབས་སུ་ངའི་སེམས་དེ་འཛུལ་དགོས་རེད་ལབ་དགོས། ཨིན་ཊར་ནལ་ཨིན་ནར་གལ་སྲིད་ཨིན་ཊར་ནལ་ཨིན་ནར་དེ་མ་འཇུས་ན་ང་ཚོ་སྤུ་གུ་ཤོར་རེད། ང་ཚོ་དེ་མིས་ཀེ་རེཇ་ལབ་དགོས་རེད། ཨིན་ཇི་སྨན་ནང་ལ། ཨོ་དེ་ཡོང་དགོས་རེད། གལ་སྲིད་མིས་ཀེ་རེཇ་མ་འཇུས་ན་སེམས་དེ་འཛུལ་དགོས་རེད། སེམས་དེ་འཛུལ་ནས་གཟུགས་པོ་ནང་ལ་མ་སི་པེ་རེ་ཤན་ལབ་དགོས་རེད། ད་ང་ཚོ་ལྟོས་བདེ་པོ་ཤེས་ཀྱི་རེད། སི་པེ་རེ་ཤན་བྱེད་མི་བྱེད་དེ་དེ་ཕེག་ཊར་མང་པོ་ཅིག་རག་ལས་ཀྱི་འདུག་ད་ང་ཚོ་ནང་ཆོས་ནས་ལས་ཟེར་འགྲེལ་བཤད་བྱེད་དགོས་རེད། ད་ཕེག་ཊར་དེ་ནི་མང་པོ་ཞིག་རག་ལས་ཀྱི་འདུག་གལ་སྲིད་དེ་ཁོ་རང་ཀོན་སི་ཊེན་མུ་མཐུད་དུ་བྱས་ནས་ང་ཚོ་མིའི་ཕུང་པོ་ད་ག་རང་བསྡད་ཐུབ་པས་ན་མི་མ་སྐྱེས་སྐབས་སུ་མི་ཁོ་རང་མི་ལུས་ཀྱི་མི་གི་རིགས་སུ་གྱུར་བ་ཁོ་རང་མི་དངོས་པོ་གི་གཟུགས་པོ་ཡིན་པས་ན་གནས་ཐུབ་ཡ། འོ་མི་ཡ་མི་གི་རིགས་སུ་གྱུར་བ་དེ་ཡོང་ཐུབ་ཀྱི་འདུག་ད་ཁོ་རང་སེམས་ཅན་ཡིན་པས་ན་སེམས་ཅན་མ་ག་རེ་སེམས་ཅན་གྱི་རིགས་སུ་གྱུར་བ་མ་ལ་ཡོང་ཐུབ་ཀྱི་འདུག་གལ་སྲིད་སེམས་དེ་ཁོ་ཚོ་གཟུགས་པོ་ཕུང་པོ་དེ་ན་གལ་སྲིད་ཨེག་སི་ཌེན་ཊི་དེ་འདྲ་བྱས་ནས་ཕེག་ཊར་དེ་འདྲ་རྐྱེན་བྱས་ནས་ཁ་བྲལ་བས་ན་ད་ང་ཚོ་ནང་ཆོས་ནས་ལས་ལབ་རོགས་པ། ལས་དེ་འདྲ་ཁ་བྲལ་བས་ན་ཁོ་རང་གཟུགས་པོ་ཐང་ཐང་ཡིན་པས་ན་མི་སྤུ་གུ་གཟུགས་པོ་ཐང་ཐང་ཡིན་རྒྱུ་མ་ཤེས་ཙང་རྒྱུ་སྐྱེས་ཚར་བས་ན་གྲོངས་འདི་འདི་རེད་ཡོད་རེད། གཟུགས་པོ་ཚང་མ་ཐང་ཐང་རེད། འོ་དེ་ནི་ད་དཔེ་གཉིས་པ་ངས་ག་རེ་བཤད་ཡ་རེད་ལབ་པ་ང་ཚོ་ད་ལྟ་ཐུགས་དམ་ཞུས་ཏེ་ད་ལྟ་ང་ཚོ་བོད་པ་གཅིག་པུ་གཅིག་པུ་བརྩི་དགོས་མ་རེད། ཐུགས་དམ་ཞུས་ཏེ་ད་ང་ཚོ་མེ་ཌི་ཊེ་ཤན་དེ་ཚོ་མེ་ཌི་ཊེ་ཤན་དེ་མི་དེ་ཚོ་ལ་ཡོང་གི་ཡོད་རེད་དེ། ཁོ་ཚོ་ག་རེ་ཡོང་གི་འདུག་ལབ་པ་ཁོ་ཚོས་མེ་ཌི་ཊེ་ཤན་ཐོག་མ་ཉིད་བྱེད་དགོས་ཚོ་ཁོ་ཚོ་སེམས་ཁོ་རང་རང་ག་མའིན་ཌི་ཁོ་རང་རང་ག་ཕོ་ཀ་སི་བྱེད་དགོས་རེད། དེའི་བྱེད་དགོས་སོ་ཁོ་རང་གི་ཨེ་ནར་ཇི་དེ་ཁོ་རང་ཕུང་པོ་གི་ང་ཚོ་ད་མིའི་ཕུང་པོ་དེའི་ནང་ལ་བསྡད་དགོས་སོ་ཁོ་ཊེ་ནིང་ཞེ་པོ་སྦྱོང་བརྡར་ཞེ་པོ་ཅིག་ཐེབས་པ་ཡིན་པ་སོང་ཙང་ཕྱིས་སུ་ད་ཕུང་པོ་གི་ནུས་པ་ཚང་མ་ཉམས་པ་ཡིན་པས་ན་ཡང་ང་ཚོ་སེམས་ཁོ་རང་ཡིན་ངས་ད་ལྟ་འགྲེལ་བཤད་བྱས་ཨིན་ཊར་ནལ་ཨེ་ནར་ཇི་ཁོ་རང་རང་གི་རྐྱེན་གྱིས་ང་ཚོ་གཟུགས་པོ་གི་ད་ལྟ་རིལ་མ་རིལ་ཡས་ཀྱི་ཉི་མ་ཁ་ཤས་ཤིག་བསྡད་དུས་དེ་ག་རེ་ཟེར་ཡོང་གི་འདུག་གལ་སྲིད་འདི་མེད་ན་དཔེར་ན་ཆ་བཞག་ང་ཚོ་ཕྱི་ལུགས་ནས་ཡོངས་སུ་ག་རེ་ཁས་ལེན་ཐུབ་ཀྱི་ལ་གཟུགས་པོ་ནང་ང་ཚོ་ད་ལྟ་ཨོག་སི་ཇན་མ་རག་ན་ཨོག་སི་ཇན་ལབ་ན་ད་ང་ཚོ་ད་ལྟ་ཨེ་ནར་ཇི་ཚོ་མ་རག་པས་ན་གཟུགས་པོ་ལམ་སང་རིལ་གྱི་ཡོད་རེད། དེ་མི་རིལ་ཡས་དེ་ག་རེ་སུས་བྱེད་ཀྱི་ཡོད་རེད་ལབ་ན་ང་ཚོ་ད་ལྟ་ཨིན་ཊར་ནལ་ཨེ་ནར་ཇི་ལབ་དེ་ཨིན་ཊར་ནལ་ཨེ་ནར་ཇི་ལབ་ད་ལྟ་ང་ཚོ་ད་ལྟ་མོ་ཌརན་ཨེཌ་ཝན་སི་ཊེག་ནོ་ལོ་ཇི་དེ་ཚོ་ཌི་ཊེག་ཤན་བྱེད་ཐུབ་ཀྱི་མི་འདུག་དེ་ང་ཚོ་མ་ལོངས་པ་བྱས་བསྡད་དེ་བཞག་འོ་ངས་དེ་འདྲ་ཅིག་འགྲེལ་བཤད་བྱེད་དགོས། ད་ད་ལྟ་མོ་ཌརན་ཨེཌ་ཝན་སི་ཌི་ཊེག་བྱེད་ཕི་ཟི་ཀལ་ཨིན་ག་ལ་ཨི་ལེག་ཊི་རི་ཀལ་སིག་ནལ་ཨེ་ནར་ཇི་ད་གང་ལྟར་ཁོ་རང་ཨེ་ནར་ཇི་དེ་ཌི་ཊེག་བྱེད་དགོས་རེད། གཟུགས་པོ་གི་ཨེ་ནར་ཇི་དེ་ད་ལྟ་ སེམས་དེ་གཟུགས་འཕྲུལ་ཆས་ལ་ཆ་བཞག་པ་ན་ནུས་པ་ཅིག་ལ་ཡང་ངོས་འཛིན་བྱེད་ཁྱེད་རང་གིས་ད་དཔེ་སྦྱར་རེད་དེ་ནུས་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་རེད་བ། དཔེ་སྦྱར་ རེད་རེད། ངས་ལབ་ན་ནུས་པ་ཅིག་རེད་འདུག་ལབ་དགོས། ཨིན་ཊར་ནལ་ཨེ་ནར་ཇི་རེད་འདུག་ལབ། འོ་དེ་འདྲ་ལབ་དགོས། ད་དེ་ག་ལོ་སྐོར་སུ་ད་ང་དེ་བས་མ་འོངས་པ་ཞིབ་འཇུག་བྱེད་པའི་ནང་ཡིན་པ་ཇི་ཙམ་ཁ་གསལ་པོ་ཞིག་གི་ཆ་ཚར། ཁ་གསལ་པོ་ཅིག་ད་ཁོ་རང་ལ་དཔེ་དུ་མི་གཅིག་པའི་ལས་ཀ་ལས་སྐོར་སུ་མགོ་བཙུགས་ནས་ག་གི་བཙུགས་ཡ་ཡིན་པ་ག་གི་རེད་ལ་ཁ་གསལ་པོ་ཡོད་པས་ན་ཁོ་རང་ཞིབ་འཇུག་བྱེད་ཡ་ལ་ཁོ་རང་གྲུབ་འབྲས་ག་འདྲ་ཐོན་མིན་ལ་མ་ལྟོས་པར་ཁོ་རང་གདེང་ཚོད་ཆེན་པོ་དེ་ཅིག་བྱེད་ཡ་གི་འདུག་འོ་དེ་འདྲ་རེད་ཀྱི་རེད་གི། ལོ་ལགས་སེ། དེ་འགྲོ་བསྟན་འཛིན་རྣམ་གྲོལ་ལགས་ད་ལྟ་དེ་རྣམ་པ་གཉིས་ཆར་ལོག་གི་ཉམས་ཞིབ་གནང་ཡ་དེ་གའི་དེ་ཚང་མ་ལོག་གང་ལྟར་ནང་ཆོས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད། དཔེར་ན་ད་ད་ལྟ་དྲན་པ་ཉམས་རྒུད་ཀྱི་སྐབས་ལ་ཡ་ད་ད་ལྟ་ཨེམ་ཆི་ལགས་ཀྱི་གྲུབ་དོན་གཅིག་ནང་ལོགས་ལ་ངས་འདུག་སེ་བྱེད་ཡ་གཅིག་ནང་ལོགས་ལ་བོད་པ་བོད་ནང་ལོགས་ལ་དཀའ་སྡུག་མང་པོ་མྱངས་མྱོང་མཁན་དེ་གའི་དེ་ད་ལྟ་དེ་ནང་ཆོས་ཉམས་ལེན་བྱས་ནས་བཙན་བྱོལ་ནང་ལ་འབྱོར་བསྡད་པའི་དགེ་འདུན་པ་ནང་ལ་རེད། སྐྱ་བོ་སོ་སོ་ཐར་པ་ཚོའི་ནང་ལོགས་ལ་ཡིན་ནའི་ཨང་ཅིག་བསམ་བློའི་གི་སྡུག་བསྔལ་དེ་དང་ཅིག་དྲན་པ་ཉམས་རྒུད་བྱེད་ཡ་དེ་ཞེ་དྲག་ཉུང་ང་འདུག་ཟེར་ཅིག་དེ་འདྲའི་ཁྱེད་རང་གི་གྲུབ་དོན་ནང་དེ་འདྲ་ཞིག་གསལ་གྱི་འདུག་ག་ལོ། རེད་ལ་རེད་ལ་ད་ག་རང་། ད་ད་ལྟ་ད་གིན་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། བཀྲ་ཤིས་ལགས་ད་ལྟ་གསུང་ཡས་དེ། ད་ནི་ང་རང་ཚོ་དེ་གདན་ས་ཁག་ལ་དགེ་འདུན་པ་མང་པོ་ཅིག་ལ་ང་ཚོ་གིས་ད་ཨིན་ཊར་བིའུ་བྱས་བཅར་འདྲི་ཞུས་བསྡད་དུས་ཙམ་པ་ལ་མང་པོ་ཅིག་དགུང་ལོ་80་ནང་ལ་རེད། ཁ་ཤས་ཅིག་90་ནང་ལ་ཡོད་རེད། ད་ཁོ་རང་ཚོ་ལ་གཟུགས་པོའི་གི་ད་ཉམས་རྒུད་འགྲོ་བའི་རྐྱེན་པས་རོ་དགུང་ལོ་ལ་དཔག་པའི་གི་ད་ དཀའ་ངལ་མང་པོ་ཡོད་རེད། ད་ནད་གཞི་འདྲ་མི་འདྲ་ཡོད་རེད་བ། ཨ་ནི་གཟུགས་པོ་མར་ཁུག་བསྡད་རེད། ན་ཟུག་འདྲ་ཡོད་རེད། ཡིན་ནའི་གི་ང་རང་ཚོ་གི་ད་དྲི་བའི་གི་རིམ་པ་སྡེ་ཚན་མང་མང་པོ་ཡོད་དུས་ཙམ་པ་དྲི་བ་སྡེ་ཚན་ཁ་ཤས་ནང་ལ་སེམས་ངལ་དང་འབྲེལ་བའི་གི་དྲི་བ་དེ་འདྲ་ཡོད་རེད། ཁ་ཤས་ནང་ལ་ཡང་ནམ་རྒྱུན་གི་དེ་cognitive resilience ལབ་ནས་ད་སོ་སོ་གི་རྟོག་པའི་ཤེས་པའི་གི་ཨ་ནི་གདོང་ལེན་ག་ཚོད་བྱེད་ཐུབ་ཀྱི་མེད། ད་དེ་ཚོ་ཅིག་ང་ཚོ་ཁོ་རང་ཚོ་ལ་བཀའ་འདྲི་ཞུ་དུས་ཙམ་པ་ལ་ཚང་མ་འདི་རེད། ད་སེམས་སྐྱིད་པོ་ཡོད་པ་དང་སེམས་ཅིག་ཞི་འཇམ་པོ་ཡོད་པ་དང་ལྷིང་འཇམ་པོ་ཡོད་པ་དང་ཨ་ནི་ཅིག་སོ་སོའི་གི་སྒེར་གྱི་རེ་བ་དང་སྤྱི་ཚོགས་ཀྱི་རེ་བ་དེ་ཁ་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་པ། ད་ནམ་རྒྱུན་སྤྱིར་བཏང་ཕར་ཚུར་ཕེབས་དུས་ཙམ་པ་དང་ཕྱག་ལས་གནང་དུས་ཙམ་པ་ད་སྙིང་རྗེ་གནང་ཐུབ་ཀྱི་ཡོད་མ་རེད། ད་དགུང་ལོ་80་90་ནང་སླེབས་ཚར་བ། ད་ཡིན་ནའི་གི་ཡང་སོ་སོའི་གི་སེམས་དང་འབྲེལ་བའི་གི་ལས་ཀ་བྱས་འདུག་ད་ད་ལྟ་བསྟན་འཛིན་ལགས་ཁོ་རང་གསུང་ཡས་ཚོ་རེད། ང་རང་ཚོ་གི་ཁོ་རང་ཚོ་གི་སེམས་ཀྱི་ནུས་པ་དེ་ད་སྤྱི་ཚོགས་ཁོར་ཡུག་ཅིག་ནང་ལ་ད་ང་ཚོའི་གི་བོད་པའི་ནང་པའི་གི་སྤྱི་ཚོགས་ནང་ལ་བསྡད་ཚར་ཡོང་དུས་ཙམ་པ་ལ་དེ་ནུས་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཁོ་ཚོས་གི་ནུས་པ་ག་རེ་ཡོད་མེད་དེ་ངོས་འཛིན། དེ་ག་འདྲས་བེད་སྤྱོད་བྱེད་དགོས་མེད་དེ་ངོས་འཛིན། ད་དེ་མཉམ་དུ་སྒེར་དང་སྤྱི་ཚོགས་གཉིས་ཀྱི་དེ་མཉམ་དུ་འབྲེལ་བ་སྡོད་དུས་ཙམ་པ་གཉིས་ཆ་གི་ཕར་ཚུར་ཕན་ཚུན་གྱི་ད་ཅིག་སྲུང་སྐྱོབ་བྱེད་ཡས་ཀྱི་ནུས་པ་དེ་ཤུགས་ཆེན་པོ་འདུག་བ་ལ། སྒེར་སོ་སོ་གི་མཁྱེན་ཡོང་དུས་མཁྱེན་གྱི་ཡོད་རེད། ཡིན་ནའི་སྤྱི་ཚོགས་ད་ག་རང་གི་ཁོར་ཡུག་དེ་བསྐྲུན་གྱི་འདུག་བ། ད་དེ་དཔེ་གནད་འགག་རེད་ཤག་དེ་དེ་ང་རང་ཚོ་གི་ད་དེང་དུས་ཀྱི་སྤྱི་ཚོགས་དང་ད་ང་རང་ཚོ་དེང་དུས་ཀྱི་ནུབ་ཕྱོགས་གཅིག་པུ་ཁྱབ་ཀྱི་མ་རེད་བ་ལ། ང་རང་ཚོ་ཤར་ཕྱོགས་ང་ཚོ་གི་ད་དེང་དུས་ཀྱི་ཡང་ཅིག་ལུགས་སྲོལ་མང་པོ་ཅིག་བསྟེན་བསྡད་དེ་ཚོ་གི་དེ་ཚོ་མང་པོ་ཅིག་ནུས་པ་མང་པོ་ཅིག་ཤོར་འགྲོ་གི་འདུག་ད་འདི་དེ་ང་རང་ཚོ་གི་ད་ནང་ང་རང་ཚོ་གི་ད་བོད་པའི་གི་དེ་སྤྱི་ཚོགས་ནང་ལ་དམིགས་སུ་བཀར་ད་ལྟ་གདན་ས་ཁག་ནང་ལ་ཨ་ནི་སོ་སོའི་གི་སེམས་དེ་ག་འདྲས་སྲུང་སྐྱོབ་བྱེད་དགོས་མེད། སེམས་དེ་སྲུང་སྐྱོབ་བྱེད་ཡོང་དུས་ཙམ་པ་གཟུགས་པོ་ལ་ཤུགས་རྐྱེན་ག་ཚོད་ཐེབས་ཀྱི་ཡོད་མེད་དང་དེ་ལྟ་བུའི་ད་ནང་ང་རང་ཚོའི་གི་ད་ཀླད་པའི་གི་དབང་རྩ་ཉམས་རྒུད་འགྲོ་ཡོང་དུས་དེ་ཚོའི་གི་ན་ཚ་ལ་ནི་ག་ཚོད་ཅིག་ད་ཁེ་ཕན་འགྲོ་གི་ཡོད་མེད་ད་དེ་ཚོ་ཁ་གསལ་པོ་ཞེ་པོ་རེད་བཤད་ན། ད་ལྟ་དབྱིན་ཇིའི་གི་ཌར་བི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་2018་ལོ་ལ་ཡ་དྲན་པ་ཉེར་བཞག་གི་ཉམས་ལེན་བྱས་པ་ཡིན་ན་མིའི་སེམས་ལ་ཡ་ཞེ་པོ་ཅིག་གཉིད་ཁུག་ཡ་དང་སེམས་ནང་སེམས་ངལ་དེ་ཚོ་ཉུང་དུ་འགྲོ་གི་འདུག་ཟེར་ར་ཅིག་འཕྲོད་པའི་དེ་འདྲའི་གྲུབ་དོན་ཅིག་བཏོན་ཡོད་རེད། 2019་ལོ་ལ་ཡ་དཔེར་ན་ད་སྟོང་པ་ཉིད་ད་ཕྱི་རྒྱལ་བའི་ཚན་རིག་པ་ཅིག་གིས་སྟོང་པ་ཉིད་བསྒོམས་པ་ཡིན་ན། དེ་སྔ་སྟོང་ཉིད་དང་ནང་ཆོས་གོ་རྟོགས་མེད་པའི་ཅིག་གོ་མྱོང་མེད་པ་དེ་འདྲ་ཅིག་ལ་ཡ་སྟོང་ཉིད་སྐོར་ལ་ཡ་ཨ་ནི་བདུན་ཕྲག་ཁ་ཤས་དེ་འདྲས་བདུན་ཕྲག་བཞི་ལྔ་དེ་འདྲས་སྦྱོང་བརྡར་འདྲ་གནང་བྱས་ཡང་དེ་འདྲས་བརྟག་དཔྱད་བྱས་ཡོང་དུས་ཙམ་པ་མི་དེ་གི་ཨ་ནི་ཅིག་བསམ་བློའི་འཁྱེར་སོ་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་ཡོད་པ་ཞི་བདེ་བག་ཕེབས་ཡོང་གི་ཡོད་དེ་འདྲས་ཀྱི་ད་གང་ཅི་བདུན་ཕྲག་ལྔ་དྲུག་ནང་ལོགས་ལ་ཡ་དེ་འདྲས་ཀྱི་གྲུབ་དོན་འདྲ་བཏོན་ཡོང་གི་འདུག་འགྲོ། བསྟན་འཛིན་རྣམ་གྲོལ་ལགས་ད་ལྟ་ང་རང་ཚོའི་གི་དཔེར་ན་ཉམས་ཞིབ་གནང་ཡ་འདི་སུ་ར་འདྲས་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡང་ཅིག་གྲུབ་དོན་འདྲ་བཏོན་ཐུབ་ཡ་འདྲས་གང་ཡང་ཡོད་རེད་པས་ལོ། ཡོད་རེད་ལ་ཡོད་རེད། ད་འདི་དཔེ་ད་ལྟ་ཁྱེད་རང་གིས་གསུང་ཡས་དེ་དཔེ་གནད་འགག་རེད། ད་ལྟ་ང་རང་ཚོ་གི་ག་བྱེད་ཡོད་ཙམ་པ་ལ་ད་ང་ཚོ་གི་ད་ལྟ་ཁོང་ཚོ་བཅར་འདྲི་ཞུ་དུས་ཙམ་པ་ལ་ད་རྒན་ལགས་ཁོང་ཚོ་སྐབས་སྐབས་དེ་བ་ལ་ཏོག་ཙམ་ཅིག་སྐུ་ངལ་གྱི་ཁ་ཡིན་སྐོར་ག་ཟེར་ན་དྲི་བ་ད་ཕལ་ཆེར་100་ལྷག་ཙམ་དེ་ཡོད་རེད་ལ། ཡིན་ནའི་གི་འདི་ནང་ལོགས་ལ་ད་ང་རང་ཚོ་གི་སེམས་ཀྱི་ཅིག་རང་བཞིན་དང་རྟོག་པའི་གི་ཤེས་པ་དང་འབྲེལ་བའི་གི་དྲི་བ་ཨེ་སེས་མེན་ཊི་ད་ཚན་རིག་པ་ཚོས་གི་ཉམས་ཞིབ་བྱས་བྱས་ནས་གཏན་འཁེལ་བྱུང་ཚར་རྒྱུ་ནི་མང་པོ་ཞེ་པོ་ཅིག་ཡོད་ར། ད་དེ་ཚོའི་ང་ཚོའི་གི་ད་ཁག་མང་པོ་ཅིག་ང་ཚོ་འདི་ནང་ལ་སྤུངས་བྱས་ཨ་ནི་ཁོང་ཚོ་ལ་བཅར་འདྲི་ཞུ་ཡོང་དུས་ཙམ་པ་ལ་ཁོང་ཚོས་ཁ་གསལ་པོ་ཞེ་པོ་ཅིག་ད་ལྟ་བར་དུ་སྤྱི་ཚོགས་གཞན་དག་གི་ནང་ལ་ཨ་ནི་དེ་ཚོ་གང་ཙམ་ཅིག་གི་ཁྱབ་སྤེལ་འགྲོ་མེད་པ། ད་དཔེ་ཆ་བཞག་ན་ང་རང་ཚོ་གི་ནམ་རྒྱུན་ད་ལྟ་ཁྱེད་རང་གཉིས་ད་དེ་ཚོ་གསུང་ཡས་བརྗོད་རང་ཡང་ཨེ་སེས་མེན་ཊི་ཅིག་ནམ་རྒྱུན་སེམས་ངལ་དང་མཉམ་དུ་ག་འདྲས་བྱས་ནས་ཁོ་རང་ཚོ་སྒེར་གྱི་འབྲེལ་བ་སེམས་ངལ་མཉམ་དུ་ག་འདྲས་བྱ་གི་ཡོད་པ་བྱས། དེ་གི་རྗེས་ལ་ནི་ཁོ་རང་ཚོ་གཉིད་ཀྱི་སྤུས་ཚད་ག་འདྲས་ཡོང་གི་ཡོད་མེད་ཅིག་ད་འདི་ང་ཚོ་ལྟ་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ད་ག་རང་རེད་ལ། ད་ཅིག་འདས་པའི་གི་བདུན་ཕྲག་བཞིའི་ནང་ལ་སེམས་ངལ་ག་འདྲས་བྱུང་སོང་། འདས་པའི་གི་ལོ་གཅིག་ནང་ལ་སེམས་ངལ་ག་འདྲས་བྱུང་སོང་། འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡང་སོ་སོའི་གི་དྲན་པ་དང་སོ་སོའི་གི་ནམ་རྒྱུན་གྱི་བསམ་བློ་བཏང་སྟངས་དང་དེ་ཚོ་ག་འདྲས་འདུག་ད་འདིའི་རྗེས་ལ་ང་ཚོ་གི་དྲི་བ་གི་རུ་ཁག་ཅིག་ཡོད་རེད། སྡེ་ཚན་ཅིག་དེ་ནང་ལ་ཚང་མ་གཉིད་ག་ཅིག་རེད། རྒན་ལགས་དེ་ཚོ་ནམ་རྒྱུན་ག་དུས་ཡིན་ནའི་གི་དེ་གི་ད་སོ་སོའི་གི་ཤེས་པ་དང་དེ་ཚོ་ནམ་རྒྱུན་ག་འདྲས་སེམས་ངལ་ག་འདྲས་ཡོད་པ་དེ་ལ་དེ་གི་ཤུགས་རྐྱེན་ཏག་ཏག་དེ་གཉིད་ལ་ཡོང་གི་འདུག་ལ། གཉིད་དེ་ཡིན་གཅིག་མིན་གཅིག་མང་ཉུང་ལ་མ་རེད་ཤག་ལ། ད་མང་ཆེ་ཆུ་ཚོད་7་8་9་ཟིན་གྱི་ཡོད་རེད། ཁ་ཤས་ཆུ་ཚོད་3་4་མ་ཟིན་གྱི་ཡོད་མ་རེད་དེ། 3་4་ཟིན་པ་དེ་སྤུས་ཚད་ཡག་པོ་ཞེ་པོ་ཅིག་འདས་པའི་བདུན་ཕྲག་བཞི་ནང་ལ་གཉིད་ད་དཔེ་སྐྱིད་པོ་ཁུག་གི་འདུག་ད་དཀའ་ངལ་མི་འདུག་ལ། འདི་དེ་ག་ཚོད་ཡོད་ནའི་གི་ཁོ་རང་ཚོ་གི་སེམས་ལ་ཐད་ཀར་གྱི་ཤུགས་རྐྱེན་ཡོང་གི་ཡོད་པ་ཞིག་ད་འདི་ང་ཚོ་རྗེས་མ་ང་རང་ཚོ་སྡོམ་ཅིག་རྒྱག་བྱས་ནས་ཡང་དཔྱད་རྩོམ་དང་ཚོ་བཏོན་ཡོང་དུས་ཙམ་པ་ལ་ཁ་གསལ་པོ་ཅིག་ཡོང་ཡོང་དུས་ཙམ་པ་ལ། ད་ལྟ་ཁྱེད་རང་གིས་ད་ལྟ་ཉམས་ཞིབ་གཞན་དག་གི་གྲུབ་འབྲས་ཚོ་གསུངས་ཡོད་པ་རེད། འདི་ཚོ་ལ་ཅིག་ཁོ་ཏག་ཏག་ཅིག་བསྡད་པ་ཙམ་མ་ཡིན་པ་འདི་ལ་ཁ་སྣོན་རྒྱག་ཡས་ཀྱི་འདི་ལ་ཀོམ་པི་ལི་མེན་ཊི་བྱེད་ཡས་ཀྱི་གོ་སྐབས་ཅིག་ད་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ལ། ལགས་ལགས་སེ། བསྟན་འཛིན་ཡེ་ཤེས་ལགས། ད་ལྟ་ཁྱེད་རང་གིས་ཉམས་ཞིབ་གནང་ཡ་དེ་ད་ལྟ་ངས་གོང་དུ་ཌར་བི་ཡུ་ནི་ཝར་སི་ཊི་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་བྱེད་ཡ་གི་དྲན་པ་ཉེར་བཞག་དང་ད་ག་ནང་བཞིན་སྟོང་ཉིད་ལས་ད་འདས་པའི་ད་སེམས་རྩད་གཅོད་བྱེད་མཁན་ཟེར་གྱི་ཡོད་རེད་བ། བོད་པའི་ནང་པ་ཚོས་ཀྱི་ནང་པ་ཚོ་དང་བོད་པའི་ནང་ལོགས་ལ་ཁས་ལེན་གནང་གི་ཡོད་རེད། ཕྱི་རྒྱལ་བ་ཚོས་ཀྱི་སེམས་དེ་ག་པར་འདུག་ཟེར་དུས་དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ནང་ལ་ཡ་ཡང་སེ་བཀའ་གནང་ཡ་གི་བདག་ཟེར་འཚོལ་ཡ་དེའི་སྐོར་ལ་གསུང་གི་ཡོད་རེད་བ། ད་འདིའི་དུས་ཚོད་འདི་ཁྱེད་རང་གིས་འདི་རྩད་གཅོད་ཅིག་གནང་བྱས་ཅིག་སྡོམ་འདྲ་བོ་ཅིག་ག་དུས་ག་དུས་རག་གི་རེད། ད་དཔེར་ན་མི་མང་པོ་ཞིག་ངང་སྒུག་བྱེད་མཁན་ཡོད་པ་ཡིན་ན། རེད་རེད་རྒན། ད་དེ་ང་ཚོ་གདོན་ཟེར་ནས་ད་ག་རེ་ལབ་དགོས་རེད། ངས་ད་ན་ནིང་ལོ་ངའི་གདོན་དུས་ཀྱི་རག་ཡ་རོ། ད་སེམས་ཟེར་དེ་ག་རེ་ལབ་པས་ན་ང་ཚོ་ཕུང་པོ་internal energy། ད་ངས་སྤྱིར་བཏང་internal energy ལབ་དེ་ད་ཚིག་གུ་ཐོག་མ་དང་པོ་ལེན་དགོས་རེད། སྔོན་མ་ནས་ད་energy thermal energy, electric energy, heat energy ལབ་ད་fraction energy ལ་ང་ཚོ་རིགས་མང་པོ་ཤོར་བ། ནུས་པ་རེད་བ། ད་internal energy ལབ་ད་དེ་ད་ལྟ་ཆ་ལ་དམིགས་བསལ་གྱི་ཡོད་མ་རེད། ད་ཁོང་ཚོའི་སོང་དེ་internal energy ལབ་དགོས་སོང་ད་ཁ་ལག་ཟ་ནས་དེ་འདྲ་གི་མེད་འགྲོ་སོང་མེད། ད་སྔོན་མ་ཁོ་རང་Wikipedia ནས་འཚོལ་བ་ཡིན་ན་internal energy ཟེར་དམིགས་བསལ་ཁོ་ལ་definition རག་བསྡད་ཀྱང་ད་དེ་ངས་ག་རེ་ལབ་དགོས་internal energy ལ་ང་ཚོ་ད་ལྟ་སེམས་དེ་རེད་འདུག་ལབ་དགོས་རོ། ད་དེ་ལབ་དགོས་སོང་ད་མཐའ་སྡོམ་རེ་ལབ་ན་ག་རེ་ད། ག་རེ་བརྗོད་ཐུབ་ཀྱི་ལབ་ན་ད་ངས་ག་རེ་སེམས་ཟེར་དེ་མཛུབ་བཙུགས་ཡས་དེ་བཙུགས་ཡས་དེ་བ་ཞིག་ངོས་འཛིན་ཡས་དེ་བ་ཀྱིས་ངས་ར་ཁྲིད་དུ་གོ་རེད། ད་ར་ཁྲིད་དུ་གོ་ད་ལྟ་ཆ་ལ་ད་ཁོ་ན་ད་ལྟ་ད་ཚན་རིག་པ་ཚོགས་པ་མང་པོ་ཞིག་ད་ལྟ་ཆ་ལ་ཨུ་རུ་སུ་གི་ད་ནང་ལུགས་དེ་ཚོ་གི་ཚན་རིག་ཚོགས་པ་གི་དེ་ལ་དེ་ངོས་འཛིན་ཞིག་དུས་ཐོག་རྒྱུ་ཙམ་པ་ལ་ད་མ་འོངས་པ་ངས་དུས་ལ་མུ་མཐུད་དུས་ར་ཅེས་དེ་ལ་ཁོང་ཚོ་ད་ང་གཅིག་པུ་ཚིག་མ་ད་སེམས་རིག་ཡིན་པ་ཚན་རིག་པ་མང་པོ་ཞིག་དེ་ག་ལ་ད་ཡིན་ལས་ཚར་ཁོ་རང་ཚོ་ཡིན་པ་དེ་ག་ལ་ཞིབ་འཇུག་བྱེད་ཀྱི་རོ། དེ་ཀླད་པ་ལོགས་སུ་གི་བ་ནུས་པ་དེ་ཚེ་ཡ་ད་ཁོ་མ་འོངས་པ་འཕྲུལ་ཆས་དེ་འདྲ་ཟེར་དེ་བྱེད་སྲིད་ཀྱི་རོ། འཕྲུལ་ཆས་དེ་འདྲ་ཟེར་དེ་བྱེད་ཁོ་རང་ད་ང་ཚོ་ནུས་པ་ང་ཚོ་ད་ལྟ་གི་advanced technology brain གི་electricity activity གཅིག་པུ་མ་ཡིན་པ་བྱས་དེ་ལས་བརྒལ་བའི་ཁོ་རང་ཚོ་ཡང་འཕྲུལ་ཆས་དེ་འདྲ་གི་sense detection ལབ་ཀྱི་འདུག་ད་sense detection electricity energy detection དེ་འདྲ་རབ་དེ་detector དེ་འདྲ་བཟོ་ཐུབ་ཡིན་ན་ད་དཔེ་ཁ་གསལ་པོ་ཆགས་འགྲོ་གི་རོ། ད་ད་ནི་སྐྱེ་བ་ཕྱི་མ་ཟེར་དེ་ད་ང་ཚོ་ཚིག་ལས་འུ་དུ་སོང་འདུག་སྐྱེ་བ་ཕྱི་མ་ལབ་ང་ཚོ་ནང་ཆོས་ནི་ད་དེ་ཞིབ་པ་གསུངས་འདུག་གི་རེད་བ། ནང་ཆོས་ནི་ག་རེ་ཟེར་ནང་ཆོས་སྐྱེ་བ་སྔ་མ་ཡོད་དེ་ལས་ད་ཐོག་མ་ནི་དམ་པ་བཅོམ་ལྡན་འདས་ཀྱིས་དུས་སུ་བྱས་ན་སྐུ་གསུང་རིག་པའི་གཞུང་དེ་གཏན་ལ་ཕབ་ར་ཡི་གསུངས་རེད། ད་ད་ལྟ་འདི་ཡིན་ན་ད་སངས་རྒྱས་དུས་གསུམ་མཁྱེན་པ་སྐུ་ད་ད་འདུག་སྐུ་མདུན་སྐུ་དངོས་སུ་དང་དུ་སངས་རྒྱས་དུ་བཞུགས་དེ་ར་སངས་རྒྱས་ཡིན་པས་ན་ཉེ་ཆར་ང་དུས་སུ་སྐུ་མདུན་མཇལ་ཁ་བྱས་པ་སྐབས་སུ་ན། སྐུ་མདུན་ལ་ཡིན་པ་དང་དཔེ་གདེང་ཚོད་ཆེན་པོ་ཐོག་ནས་ཁོ་རང་ཡིན་པ་དང་དེ་ག་ད་མི་ཚེ་གང་པོ་དེ་ག་ལ་སློབ་སྦྱོང་བྱེད་ནས་ཡོད་ར་ཉམས་མྱོང་ཡོད་ར་དུས་ཚོད་མཁྱེན་རྒྱ་ཆེན་པོ་ཡོད་པ་དེ་བས་ན་དེ་སྐྱེ་བ་སྔ་ཕྱི་ག་བ་གདེང་ཚོད་ཆེན་པོ་ཡོད་པ་ཅིག་མཐོང་གི་ད་ངས་ད་ལྟ་ཉམས་ཞིབ་བྱས་བསྡད་ཀྱི་སྐྱེ་བ་སྔ་ཕྱི་དུ་འདུག་ད་ལ་དུས་དེ་ནས་དེ་ནས་འགྲོ་གི་འདུག་ལ་ད་ང་ཚན་རིག་པ་ཡིན་ཚར་བས་ན་སྐྱེ་བ་སྔ་ཕྱི་ཡོད་རེད་ལབ་དགོས་དེ་ནས་དེ་ནས་དེ་ནས་འགྲོ་སོང་ལ་དེ་step step wise ཤེས་དགོས་གི་ར་ག་འདྲ་ཞིག་འགྲོ་སོང་ལ། ད་ངས་དེ་ཤེས་དགོས་ཀྱི་ཡོད་མ་རེད་བསམ་དྲན་གོ། ད་ངས་ག་འདྲ་ང་ཚོ་གནད་འགག་དེ་ཧ་གོ་བས་ན་ད་ཁོ་ར་འཕྲོད་དགོས་རེད་ཟེར། དཔེར་ན་ཁྱེད་ཡང་གལ་སྲིད་ངས་སེམས་ཟེར་བ་དེ་ངས་ཅ་ལག་གི་ངོས་འཛིན་ཐུབ་དགོས་ན་དེ་སྐྱེ་བ་སྔ་ཕྱི་བ་འགྲོ་གི་མ་རེད། ངས་ད་ནི་སེམས་ཟེར་དེ་ནུས་པ་ཡིན་པ་ར་འཕྲོད་དགོས་ར། ནུས་པ་ཡིན་པ་ར་འཕྲོད་ཚར་ན་ནུས་པ་དེ་ད་མེད་པ་བཟོ་ཡ་མེད་པ་དང་ག་རེ་མེད་འགྱོ་ཅིག་ལ་ཡང་བཟོ་ཡ་ཅིག་མེད་དེ་ཆགས་ཚར། ཐོག་མ་ཉིད་ནས་ཡོད་དེ་བ་ང་ཚོ་ནང་ཆོས་འགྲེལ་བཤད་བརྒྱབ་དེ་ལ་རེད། སྔོན་མ་ནང་ཆོས་འགྲེལ་བཤད་བརྒྱབ་དང་བཅུ་པ་གཅིག་བྱུང་རེད། ད་ང་ཚོ་ད་ལྟ་ནང་ཆོས་ནས་ལས་ཟེར་བ་དེ་ང་ཚོ་ད་ལྟ་science ནང་factor ཞིག་རེད། ད་factor དང་ལས་ནི་གཅིག་པ་གཅིག་རྐྱང་བཞག་ནས་ཡིན། གཉིས་པ་ག་རེ་ཆགས་ཀྱི་འདུག་ལབ་ན་ང་ཚོ་ད་ལྟ་དེ་ག་རེ་ཟེར་བ། ཨོ་ད་ང་ཚོ་ད་སྐྱེ་བ་སྔ་ཕྱི་ལབ་སྐབས་སུ་ལ་ཡིན་གཅིག་མིན་གཅིག་ད་ནང་ཆོས་ཁོ་རང་རང་གཞི་བཞག་ནས་དོན་དུ་སྐྱེ་བ་སྔ་ཕྱི་ར་འཕྲོད་དགོས་ན་ད་ང་ཚོ་ནང་ཆོས་སྦྱོང་ནུས་ནི་མེད་ཅེ་ན་ར་འཕྲོད་ཀྱི་རེད། ཁོ་ལ་འདི་ཡོད་རེད་ད་འོ་འདི་ཡོད་རེད་ལབ་པས་རེད་རེད་འདུག་ཡོད་ཅེ་ཡོད་དེར་ཡོད་རེད་ཟེར་གཅིག་པ་ནས་བཤད་ན་ཡོད་རེད་ལབ་མ། ཡང་ཁོ་རང་མི་གཞན་པ་གཅིག་ལ་སྤྱིར་བཏང་མི་གཅིག་ལ་འགྲེལ་བཤད་བརྒྱབ་ན་ཡང་ཁོ་གོ་བརྡ་འཕྲོད་ཀྱི་མ། ད་གོ་བརྡ་འཕྲོད་ཡ་དེ་ག་རེ་དགོས་ཀྱི་འདུག་སྔོན་མ་སྐུ་མདུན་གྱིས་ག་རེ་བཀའ་ཡང་སེམས་སུ་ཕེབས་དགོས་རེད་ལབ་མ། ང་ཚོ་ད་ལྟ་སྐྱེ་བ་སྔ་ཕྱི་ཟེར་བ་དེ་སྤྱིར་བཏང་ང་ཚོ་མི་གི་ཕུང་པོ་དང་འགྲོ་ཡང་རྒྱུ་དང་དེ་འདྲ་སེམས་དང་ད་ཕུང་པོ་དེ་ཚོ་འགྲོ་ཡ་རོ། དེ་འདྲ་ཡོད་སྐབས་སུ་ལ་ཚན་རིག་དང་བསྟུན་པའི་གི་དེ་འདྲ་ཞིབ་འཇུག་ནི་དེ་འདྲ་བྱེད་དགོས་བྱེད་ཡ་མི་འདུག་ཟེར་ཡ། ད་སྐུ་མདུན་གྱིས་ཚན་རིག་དེ་འདྲ་མང་པོ་ཅིག་ཡ་སང་ཡ་སང་སྐུ་མདུན་དུས་སྐབས་དེ་འདྲ་ཕེབས་ཤག་ད་ཡིན་པས་ན་ང་ད་ལི་ལི་དང་བཀའ་དབང་གི་དབང་གིས་ཆུང་དུས་ནས་ནང་ཆོས་ཡག་པོ་སྦྱང་གོ་གོ་དེ་ར། ད་ད་ལྟ་དེང་དུས་ཀྱི་ཕྱི་ལུགས་ཀྱི་ད་ཚན་རིག་གི་ག་རེ་ཟེར་སློབ་ཚན་ཚང་མ་དེ་པ་ཏིག་ཙི་སྦྱང་མཁན་ར་གོ་གོ་དེ་ར། དེ་ཚང་མ་ད་ངའི་འབྲེལ་བ་མ་འདྲ་ཞིག་མཐོང་གོ་རེད། ད་ཡིན་པས་ན་ངའི་མཐོང་ཚུལ་ནི་མི་གཞན་པ་མཐོང་དགོས་པ་ཆོག་གི་མ་རེད། ག་རེ་ཞིག་ལབ་པ་ན། དཔེར་ན་ཆ་བཞག་ན་ང་ཡི་ནང་ཆོས་སྦྱོང་ནི་ཡོད་རེད། ཚན་རིག་པ་དཔེ་གཞན་པ་གྱིས་ནང་ཆོས་སྦྱོང་ནི་མ་ནི་ཁོས་དཔེ་གཅིག་པ་འུར་བྱེད་ཐུབ་ཀྱི་མ་རེད། ཁོས་དང་པོ་ནས་སོང་ནས་ག་རེ་གཏོང་ཁྱོད་རེད་ལབ་མེད། ང་ཚོ་སེམས་ཟེར་དེ་ཁོ་དང་པོ་ནས་ཡོད་མེད་པ། ང་ཚོ་ད་ལྟ་ག་རེ་ཡོད་པ་ཀླད་པ་ཀླད་པ་དེ་བྱེད་དེ་རེད་སོང་དྲན་ཡིད་ཆེས་བྱེད་འདི་དེར་གོ། མི་འོ་དེ་འདྲའི་ཡིད་ཆེས་བྱེད་དེ་མིན་གྱི་ལས་ད་ངས་ད་ལྟ་གི་ངའི་འགྲེལ་བཤད་བརྒྱབ་དེ་བརྒྱབ་པས་ན་ངས་ཚན་རིག་འགྲེལ་བཤད་བརྒྱབ་ན་ཁོང་ཚོ་གཅིག་པ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ངས་ནང་ཆོས་འགྲེལ་བཤད་བརྒྱབ་སྟངས་བྱས་པས་ན་དེ་ཁོ་མ་ཁོ་མ་ཁྱེར་གི་མ་རེད། ཁོ་མ་ངོས་ལེན་དགོས་བྱེད་ཐུབ་ཀྱི་མ་རེད། ག་རེ་ཁོ་གཅིག་པ་བྱེད་དགོས་ཡོད་མ་དེ་ཁོ་it's okay ལབ་གི་མ་ཤེས། མ་རེད་ལབ་གི་མ་རེད། མ་རེད་ལབ་ཁོ་གཅིག་པ་བཤད་མ་ནི་མ་རེད་ཀྱི་ལབ་ཡ་མ་རེད། རེད་ཀྱི་ལབ་ཡ་མ་ཁོ་གཅིག་པ་བཤད་ཐུབ་ཀྱི་མ་རེད། འོ་དེ་འདྲ་ལབ་ད་ངས་ད་ལྟ་ཁོ་རང་ཚོ་འགྲེལ་བཤད་བརྒྱབ་དང་ངས་ད་ནི་སེམས་ཟེར་དེ་ག་རེ་ལབ་དགོས་internal ངས་ད་ཚན་རིག་ཁོ་རང་རང་འགྲོ་ཡིན་ཀྱང་སྐད་ཆ་བཤད་དགོས། དེ་བཤད་དགོས་ད་ཁོ་རང་དེ་ལ་གཅིག་པ་བཞག་ཡ་ཅིག་དང་ཚད་ཡ་དེ་བ་ཅིག་དང་ངས་བཤད་དེ་གནད་འགག་ཅིག་མཐོང་ནས་འོ་དེ་འདྲ་བྱེད་དགོས་སོ། ད་མ་འོངས་པ་ཡིན་ན་དེ་བྱས་ནས་ད་སྤྱིར་བཏང་སྤྱིར་ན་ད་ང་ལས་མཁྱེན་རྒྱ་ཆེ་བ་ད་ནང་ཆོས་པའི་དགེ་བཤེས་ལྷ་རམས་པ་རེད། ད་བླ་མ་གཙོ་ཆེན་པོ་དམིགས་བསལ་གྱི་སངས་རྒྱས་དུས་གསུམ་མཁྱེན་པ་དང་ད་ སྐུ་མདུན་སྐུ་དངོས་སུ་བཞུགས་བསྡད་རེད། ཡིན་པ་ད་ཁོང་ཚོ་དེ་ང་ད་རྒྱ་མཚོ་ནང་ཆུ་ཐིགས་ཙམ་ཅིག་རེད་བ། ད་ཡིན་པས་ན་ང་རེ་ག་རོ་རྐྱེན་གྱི་དབང་གིས་ག་རེ་ལས་ཀྱི་ག་རེ་སྐྱེ་བ་སྔ་མ་གི་ད་ང་ཚོ་ནང་ཆོས་བཤད་པ་ཚོགས་འདྲ་ལས་འབྲས་ཀྱི་དབང་གིས་ད་ད་ལྟ་ག་རེ་ལབ་དགོས་པ་སོ་སོ་གི་དེང་དུས་དང་ཆོས་ལུགས་གཉིས་ཀ་གི་དེ་སྦྱོང་ཡ་གོ་སྐབས་རག་དེ་སོ་སོ་གི་ཀླད་པ་ལ་སོ་སོ་གི་ག་རེ་ཟེར། སོ་སོ་གི་ག་རེ་ཨའི་ཌི་ཡ་གསར་པ་ལབ་ན་རེད། སོ་སོ་གི་ག་རེ་ཨའི་ཌི་ཡ་དེ་ལ་སོ་སོ་གི་གདེང་འཇོག་དང་ཡིད་ཆེས་དོན་གྱི་ཐོག་དེ་ག་ལ་ཁུངས་སྐྱེལ་ར་སྤྲོད་བྱེད་དགོས་སོ། ད་ང་ཚོ་རིག་གནས་གསར་པ་ཡིན། སྤྱིར་བཏང་རིག་གནས་གསར་པ་ཚང་མ་གཅིག་པུ་སྐྱེ་བ་སྔ་གཅིག་པུ་གི་མ་རེད། ང་ཚོ་རིག་གནས་གསར་པ་ཚང་མ་ག་རེ་ལབ་སའིན་ཊིསི་དོན་གྱི་ཁི་རི་ཨེ་ཊིབ་ཅིག་སླེབས་དགོས་རེད། རི་སར་ཆི་བྱེད་པ་ཙམ་གྱིས་ང་ཚོ་ཅ་ལག་གསར་པ་བཟོ་ཐུབ་ཀྱི་མ་རེད། རི་སར་ཆར་དེ་ཚོ་མང་ཆེ་ཤོས་ག་རེ་སྔོན་མ་ག་རེ་ཡོད་བསྡད་པ་དེ་འཚོལ་བསྡད་དགོས་རེད། ད་སའིན་ཊིསི་དེ་ཚོ་ག་རེ་བྱེད་ཁི་རི་ཨེ་ཊིབ་བྱེད་དགོས། ཁི་རི་ཨེ་ཊིབ་ལ་གསར་པ་ཞིག་བཟོས་ནས་དེ་ལ་མོ་ཌི་ཕའི་བྱས་ནས་ད་ང་ཚོ་འཕྲུལ་ཆས་འདྲ་ན་ཨིན་ཇི་ནེར་དེ་འདྲ་ཡོད་རེད། ད་ཡིན་པ་དང་ད་རིགས་མ་འདྲ་མ་འདྲ་མ་འདྲ་སྨན་ཡིན་ན་ཕར་མ་སི་དེ་འདྲ་མ་འདྲ་ཡོད་རེད་བ། ལགས་ལགས་སོ། ང་ཚོ་དུས་ཚོད་རྐྱེན་པས་ཨ་ནི་ལས་རིམ་དེ་མཚམས་འཇོག་ཞུ་གི། དེ་རིང་ཨ་ནི་ད་སྤྱིར་བཏང་བཀའ་མོལ་ཞུ་ཡས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་རིང་དུས་ཚོད་རྐྱེན་པས་དེ་ལས་རིམ་མཚམས་འཇོག་ཞུ་གི་ཡིན། ཨ་ནི་དེ་རིང་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་དང་ཨ་ནི་ད་ལྟ་བསྟན་འཛིན་ཡེ་ཤེས་ལགས་རྣམ་པ་གཉིས་ང་ཚོ་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ།